བཀྲ་ཤིས་བདེ་ལེགས། ཨ་ནི་མོན་གྷོ་སྐྱ་སེར་ཕོ་མོ་ཡོངས་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་རེས་དེ་ང་རང་ཚོ་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་སྐོར་ལ་ཡ། ཨ་ནི་འདུག་ཟེར་ནས་བརྙན་ཐུང་ཐུང་ཐུང་ཞིག་འདུག་བཟོས་ཡིན། འདིའི་མང་ཚོགས་ལ་ཡ་གང་མང་མང་ཅིག་ཁྱབ་སྤེལ་གནང་རོགས་གྱིས་ཞུ་བ་ཡིན། འདི་གི་ང་རང་ཚོ་གནས་སྟངས་དེ་ག་འདྲ་ཡིན་མིན་དང་། ཨ་ནི་ནད་ཡམས་འདིའི་ཐོག་ལ་ཡ་ཚང་མས་ཀྱི་ཡིད་གཟབ་ག་འདྲ་གནང་དགོས་མིན་སྐོར་ལ་རོབ་ཙམ་ཞུ་བ་ཡིན། ད་ང་རང་ཚོ་རྣམ་པས་ཚང་མས་མཁྱེན་གསལ་རེད། ཕྱི་ལོ་2020་ལོ་ནས་བཟུང་བྱས་ད་ང་ཚོ་དེ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་གི་ཨ་ནི་ང་རང་ཚོ་ས་གནས་མང་པོ་ལ་ཡ་དཀའ་ངལ་མང་དག་ཅིག་འདུག་ཟེར་ནས་འཕྲད་ཡོད་རེད། འདི་དང་ཕྱོགས་མཚུངས་ང་རང་ཚོ་མོན་གྷོ་ནང་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་མི་ཨ་ནི་852་ལ་ཡ་འདུག་ཟེར་ནས་ན་ཚ་ཕོག་བྱས། འདི་ནང་ལོགས་ནས་མི་838་འདུག་ཟེར་ནས་སྨན་བཅོས་བྱས་ནས་དྲག་ཐུབ་པ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ཡང་ང་ཚོ་ཨེག་ཊིབ་ཀེ་སི་ལབ་ཀྱི་རེད། ད་སྨན་བཅོས་བྱེད་བཞིན་པ་དེ་ནད་པ་བཞི་ཡོད། ཨ་ནི་འདི་ནང་ལོགས་ནས་ད་འདས་གྲོངས་སོང་བ་དེ་10་བྱས་ནས་འདུག་གནས་སྟངས་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་ཡ་ད་ཅིག་ག་ལབ་དགོས་རེད། རྒྱ་གར་གྱི་ཨ་ནི་མངའ་སྡེ་མང་པོ་ནང་ལོགས་ལ་ཡ་ད་འདི་ན་ཚ་འདི་ཨ་ནི་རིམ་པ་གཉིས་པ་ཞིག་སླེབས་བྱས་ནས་ར། འདི་གི་དཔེ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཤག་དཔེར་ན་ང་རང་ཚོ་ད་ལྟ་འདི་ང་རང་ཚོ་གི་གནས་ཚང་ཀར་ནཱ་ཊ་ཀ་མངའ་སྡེ་ནང་ལ་ཡ་ཆ་མཚོན་པ་ཡིན་ན། ཨ་ནི་དཔེ་ཐུ་ཐུ་ཐུ་ཉི་མ་གཉིས་ནང་ལོགས་ལ་ཡ་14000 15000་མ་ཟིན་མ་ཟིན་དེ་འདྲ་ཐེངས་གཉིས་ཉི་མ་གཉིས་ནང་ལོགས་ལ་ཕལ་ཆེར་30000་མ་ཟིན་ནད་པ་གསར་པ་དེ་འདྲ་ཐོན་ཤག་ད་ལྟ་བར་དུ་ད་ཅིག་སྨན་བཅོས་བྱེད་བཞིན་པ་དེ་ནད་པ་དེ་གྲངས་ཀ་དེ་100000་ཏུ་ཆགས་བསྡད་ཀྱི་འདུག་སྦེང་ལོར་འདྲ་བོ་ཆ་མཚོན་པ་ཡིན་ན་ཉི་མ་གཅིག་ལ་ཡ་ནད་པ་གསར་པ་ཁྲི་རེ་རེ་འདུག་ཟེར་ནས་གསར་པ་ཐོན་བསྡད་ཀྱི་འདུག་འདི་ནང་བཞིན་བྱས་ནས་ད་རྒྱ་གར་ཁོ་རང་གི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཨ་ནི་ཉི་མ་རྦད་དེ་ཉི་མ་རེ་ལ་22000་དང་ཨ་ནི་200000་དེ་འདྲའི་ནད་པ་གསར་པ་ཐོན་བྱས་ནས་དཀའ་ངལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ད་ལྟའི་བར་དུ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ནད་པ་ཨེག་ཊིབ་ཀེ་སི་ལབ་ར་15000་ཡོད་པའི་གི་འདུག་ཟེར་ནས་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་འདི་འབུ་འདི་ན་ནིང་ང་ཚོ་2020་ནང་གི་འབུ་དེ་དང་མ་འདྲ་བ་ཕྲན་བུ་འབུ་དེ་འགྱུར་བ་འགྲོ་བྱས། འདི་གི་རྦད་དེ་འགོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་སྲོག་ལ་ཡང་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ད་ལྟ་ང་རང་ཚོ་ལོ་ཆུང་བ་ནང་ལོགས་ལ་ཡ་དཀའ་ངལ་འདི་མང་བ་ཅིག་དང་། ན་ཚ་འདི་གི་རྐྱེན་པས་ཀྱི་དཀའ་ངལ་མང་བ་འཕྲད་ཀྱི་ཉེན་ཁ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ང་རང་ཚོ་གཞིས་ཆགས་ནང་ལ་ཡ་ཨ་ནི་ད་ད་ལྟ་ཟླ་བ་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཡ་ནད་པ་མང་དུ་འགྲོ་བསྡད་ཀྱི་འདུག་ད་ག་ནང་དེ་འདྲ་ཡིན་དུས་ཨ་ནི་ཚང་མས་ཀྱི་འདི་ཐོག་ལ་ཡ་ཨ་ནི་དོ་སྣང་དམིགས་བསལ་དོ་སྣང་གནང་དགོས་ཀྱི་གནས་སྟངས་ཅིག་ཏུ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་བྱས་ད་ངས་གལ་ཆེ་ཤོས་དེ་ག་རེ་ཞུ་དགོས་ལབ་ན། ང་རང་ཚོ་གནས་སྐབས་རིང་ག་ལ་ཡ་ཨ་ནི་འཛོམས་འཛོམས་བྱས་འདི་གང་ཉུང་ཉུང་བྱེད་མི་དགོས་པ་རང་གཙོ་འདོན་བྱེད་རོགས་གྱིས། འདི་དང་མཉམ་པོ་ལ་ཡ་ཕྱི་ལ་འགྲོ་མི་དགོས་པའི་གཙོ་འདོན་བྱེད་རོགས་གྱིས། ག་ཚོད་ཀྱི་སོ་སོ་གཞིས་ཆགས་ནང་ལ་ཡ་བཞུགས་ཐུབ་པ་ཡིན་ན་ཁེ་ཕན་ཆེ་རེད་ཤག་དེ་ཡིན་དུས་གང་གལ་སྲིད་ཡང་དེ་འདྲ་དཔེ་ཛ་དྲག་གི་འགྲོ་དགོས་པའི་གནས་སྟངས་ཆགས་པ་ཡིན་ན་མ་གཏོགས་མ་ཕེབས་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། གལ་སྲིད་འགྲོ་དགོས་ཡ་བྱུང་བ་ཡིན་ན་ཁ་རས་ངེས་པར་དུ་གོན་ནས་ཕེབས་རོགས་གྱིས། འདི་ནང་བཞིན་ད་སྔོན་འགོག་གི་བྱ་གཞག་དེ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཚང་མས་ཀྱི་དམ་དོན་གནང་རོགས་གྱིས་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་དཀའ་ངལ་གཅིག་ག་རེ་རེད་ཞུ་བ་ཡིན་ན་སྨན་ཁང་ནང་ལ་ཡང་སྨན་པ་ཡོད་མ་རེད། འདི་མེད་པ་ཡིན་དུས་ཀ་ནས་ང་རང་ཚོ་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་སྨན་པ་མ་བཏང་བ་རེད་མི་འདུག་ཁོ་རང་ཚོ་ངོས་ནས་སྨན་པའི་ཐབས་ཤེས་བྱེད་བཞིན་པ་རེད་ཤག་ང་རང་ཚོ་གང་མགྱོགས་མགྱོགས་ཨ་ནི་སྨན་པ་རག་ཡ་གི་ཡིད་ཆེས་དང་རེ་བ་འདུག་ཞུ་གི་ཡོད། འདི་དང་མཉམ་པོ་ད་དེ་རིང་ང་རང་ཚོ་དེ་ད་སློབ་ཕྲུག་དང་སློབ་ཕྲུག་དང་དགེ་ཆེ་རྒན་ལགས་རྣམ་པ་ཚོ་ལ་ཞུ་ཡ་ལ། ད་ད་ལྟ་ང་རང་ཚོ་སློབ་གྲྭ་ཁག་ཅིག་འདུག་ཟེར་ནས་སློབ་གྲྭ་སྒོ་ཕྱེ་བྱས་ནས་ད་ལྟ་སློབ་གྲྭ་འགྲོ་བཞིན་པ་རེད། དེ་ལ་ཡ་ད་ལྟ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་དགེ་ལས་སློབ་ཕྲུག་དང་ཨ་ནི་སློབ་ཕྲུག་ཕ་མ་ཡོངས་ལ་ཡ་ཞུ་ཡ་ལ། སོ་སོ་སྤུ་གུ་སློབ་གྲྭ་ལ་བཏང་བའི་སྐབས་ལ་ཡིན་གཅིག་མིན་གཅིག་ཁ་རས་ངེས་པར་དུ་བསྐོན་ནས་བཏང་རོགས་གྱིས། ཁ་རས་བསྐོན་པ་ཙམ་མ་ཡིན་པ་ཁ་རས་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་པ། ཉི་མ་ཉིན་གང་ཁ་རས་གོན་ནས་བཞུགས་དགོས་ཡ་དེ་སྲུང་དགོས་ཡ་དེ་དཔེ་གནད་འགག་རེད་ཤག་ག་ལབ་ན་སློབ་གྲྭ་ནང་ལ་སྤུ་གུ་མང་པོ་ཞིག་མཉམ་པོ་འཛོམས་བྱེད་དུས་གལ་སྲིད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་དེ་འདྲའི་ནད་རྟགས་ཅིག་ཐོན་པ་ཡིན་ན་སློབ་གྲྭ་ཁྱོན་ཡོངས་ལ་ཡ་དཀའ་ངལ་དང་ཨ་ནི་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཅིག་ཨ་ནི་སློབ་གྲྭ་གི་སློབ་སྤྱི་དགེ་ཆེ་རྒན་ལགས་རྣམ་པ་ཚོ་གི་ཐུགས་སྣང་གནང་བྱས་ནས་གལ་སྲིད་སློབ་ཕྲུག་གི་ཁ་རས་མེད་པ་ཡོང་གི་ཡོད་ན་ཁ་རས་ཡིན་གཅིག་མིན་གཅིག་གོན་དགོས་ཡ་གི་གནད་འགག་དང་གལ་ཆེན་པོ་ཡིན་པ་དེ་ལམ་སྟོན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་དེ་བྱེད་དུས་ད་ད་ལྟ་རྒྱ་གར་མངའ་སྡེ་མང་པོ་ཞིག་ནང་ལོགས་ལ་ད་ཅིག་སྒོ་རྒྱ་བསྡམ་ཡས་ཀྱི་གནས་ཚུལ་དུ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དཔེར་ན་ང་ཚོའི་ས་གནས་ལ་ཡ་ད་དེ་ སྒོ་རྒྱ་བསྡམ་ཡས་ཀྱི་བཀའ་རྒྱ་འདི་སླེབས་མ་སླེབས་འདི་ང་རང་ཚོ་མི་མང་གི་ལག་པ་ལ་ཡོད་རེད། དེ་ཡིན་དུས་ག་ནས་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བཟའ་བཅའ་རག་ཡ་ལ་དཀའ་ངལ། སྨན་ཁང་ཡིན་ན་སྨན་གྱི་ཅ་ལག་རག་ཡ་ལ་དཀའ་ངལ། ཅ་ལག་རག་རྒྱུ་དེ་གོང་ཆེན་པོ་བྱས་ནས་དཔེ་དཀའ་ངལ་ཞེ་པོ་ཅིག་མང་པོ་འཕྲད་ཡོང་གི་རེད། དེ་ནང་བཞིན་ནང་ལ་ཡར་བཞུགས་དགོས་ཆགས་ན་ཨ་ནི་ལུས་དང་སེམས་གཉིས་ཀ་ལ་ཡང་དཀའ་ངལ་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་ག་ནས་འདི་དེ་བྱུང་མ་ཡོང་ཡོང་མ་ཡོང་དེ་ང་རང་ཚོ་མི་མང་ལག་པ་ལ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ད། ང་རང་ཚོ་2020ལོ་ལ་ཡ་འདི་དཀའ་ངལ་འདི་འཕྲད་པའི་སྐབས་ལ་ང་ཚོ་མི་ཆ་ཚང་གི་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་སྤུངས་བྱས་ནས་ང་ཚོ་འདི་ལ་ཡ་གདོང་ལེན་བྱས་བྱས་ནས་ང་ཚོ་ཐོབ་པ་རྒྱལ་ཁ་ཐོབ་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟ་ང་རང་ཚོ་བོད་པའི་གི་གཏམ་དཔེ་ནང་ཡོད་པ་ནང་བཞིན་ཁྲིམས་རང་སྲུང་དང་འདོན་པ་རང་སྲུང་བྱས་བྱས་ནས་མི་རེ་ངོ་རེ་གི་འགན་འཁུར་བའི་ཐོག་ནས་ནི་འདི་ལ་ཡ་གདོང་ལེན་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཚང་མས་ཀྱི་དེ་དེ་བཞིན་གནང་རོགས་གྱིས་ལབ་ནས་ངས་བསྐྱར་དུ་འབོད་སྐུལ་ཞུ་ཡ་ཡིན། དེ་ནང་ནས་གལ་ཆེ་ཤོས་དེ་ད་ད་ལྟ་ང་ཚོ་སྔོན་ཁབ་དེ་སླེབས་བསྡད་ཡོད་རེད། ང་རང་ཚོ་གཞིས་ཆགས་ནང་ལོགས་ལ་སྔོན་ཁབ་ག་ལ་ག་ཙམ་ཅིག་བརྒྱབ་ཡོད་རེད། ཕལ་ཆེར་མི་2000ཙམ་ཞིག་བརྒྱབ་ཐུབ་ཤག་ད་དུང་ཡིན་པ་ཡིན་ན་དེ་འདྲའི་རྒྱག་མཁན་ཡོད་ན་འདི་ཐོག་ལ་ཤུགས་གང་མང་མང་རྣམ་པ་ཚོ་གིས་ཤུགས་རྒྱག་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་ཏོག་དབྱིབས་གཉན་རིམས་19འདི་གང་མགྱོགས་མགྱོགས་མེད་པ་ཡོང་ཡ་ལ་ཚང་མས་ཀྱི་མཉམ་རུབ་དང་ཨ་ནི་ཚང་མས་ཀྱི་ནུས་པ་གཅིག་ཏུ་སྤུངས་རོགས་གྱིས་ལབ་ནས་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་ཁོང་གི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི། ཐུགས་རྗེ་གནང་། བོད་རྒྱལ་ལོ།